སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཚོགས་ཆེན་དབུ་འབྱེད་དང་བཀའ་ཤག་གི་ལམ་སྟོན་གསུང་བཤད་གནང་རྒྱུ། ངས་མེད་པ་ཞིག་ད་ལྟ་ཆམ་པ་དེ་ཞིག་བརྒྱབ་བྱས་ཆམ་པ་ཆ་ཚང་ཞིག་དྲག་ཡོད་མ་རེད། སྐད་དེ་རྫིག་དྲགས་འདུག་ན་ཆེད་མངགས་བཟོས་ཡོད་མ་རེད། ད་ཆམ་པས་བཟོས་ཡོད་རེད། བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་འཕགས་མཆོག་ཕྱག་ན་པདྨོའི་རྣམ་སྤྲུལ། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་སྒོ་གསུམ་གུས་ཕྱག་ཕུལ་བ་དང་སྦྲགས། ད་ལན་འདིར་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ། ཐེངས་བརྒྱད་པའི་ཐོག་ལ་ཡང་ཨ་ནི་ཆེད་དུ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་དབུས་པའི་གི་འདུལ་བ་འཛིན་པའི་སྐྱབས་གནས་དགེ་འདུན་བླ་མ་དང་། དཔལ་ལྡན་ཁྲིམས་ཞིབ་པ། དབུས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་ལས་སྣེ་རྣམ་པ། སློབ་གྲྭའི་སྡེ་ཁག་ཁག་གི་སྐུ་ཚབ་རྣམ་པ། སློབ་སྤྱི། དགེ་ཆེ། ལས་བྱེད། སློབ་གྲྭའི་སྐུ་ཚབ། ད་ལན་འདིར་འདུག་གྲངས་ཀ་བྱས་པ་ཡིན་ན་ཕལ་ཆེར་206་ཞིག་ལས་ཕེབས་ཡོད་ས་རེད། མ་སུ་རི་བོད་ཁྱིམ་ནས་24་སྐུ་ཚབ། དེ་ནས་རྡ་སྟེང་བོད་ཁྱིམ་ཁྱབ་ཁོངས་ཀྱི་སྐུ་ཚབ་60་ཐམ་པ། སམ་བྷོ་ཊ་ཁྱབ་ཁོངས་ཀྱི་91། གངས་སེང་ཁྱབ་ཁོངས་ཀྱི་21་དང་གཞན་ཡང་ཨ་ནི་རང་སྐྱོང་སློབ་གྲྭ་ཁག་སྐུ་ཚབ་10། ལྷན་ཁང་ཁག་སྐུ་ཚབ་རྣམ་པ་ཚང་མ་ལ་ཡང་ངས་བཀའ་ཤག་སྐབས་16་ངོས་ནས་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་གང་ཅིའི་ཚོགས་ཁང་ནང་ལ་གནམ་གཤིས་ཏོག་ཙམ་གྲང་མོ་བྱས། ལག་པ་ཏོག་ཙམ་ཚ་ཐག་ཆོད་བསྡམས་བཞག་པ་ཡིན་ན་དྲོད་ལས་ཕན་གྱི་རེད་བསམ་སོང་། ལག་པ་ད་བས་ཏོག་ཙམ་གཟབ་གཟབ་ཏུ་ཞུ་བྱེད་འདུག་ད་ད་ལྟ་ཁོང་ཚོགས་གཙོས་བཀའ་སློབ་གནང་གྲུབ་སོང་། ཁོང་བཀའ་བློན་ཤེས་རིག་བཀའ་བློན་མཆོག་གིས་ཨ་ནི་ཚོགས་འདུའི་བརྗོད་གཞི་ཐོག་ལ་ཡང་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་། ཨ་ནི་ཤེས་རིག་དྲུང་ཆེའི་ངོས་ནས་ད་ལྟ་བར་དུ་ལས་ཀ་ག་རེ་བྱས་པའི་ལས་བསྡོམས་དེ་སྙན་སྒྲོན་གནང་བ་རེད། ད་གཙོ་བོ་ང་ཚོ་བཙན་བྱོལ་དུ་ཡང་འབྱོར་བྱས། 1959་ནས་བྱས་ནས་ད་1960་ཐམ་པའི་ཕྱི་ཟླ་3་པའི་ཚེས་3་ལ་མ་སུ་རི་ཡང་ཐོག་མ་སློབ་ཕྲུག་50་དེ་ཡང་ཅིག་བསྡུས་བྱས་སློབ་གྲྭ་ཞིག་བཙུགས། དེ་ནས་རིམ་པས་བྱས་ཏེ་ད་རྡ་ས་བོད་ཁྱིམ་རེད། མ་སུ་རི་བོད་ཁྱིམ་རེད། ཨ་ནི་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ད་སློབ་གྲྭ་འདུག་བྱས་ནས་མར་ཚུགས་བྱས། ད་ལྟའི་གནས་བབ་བར་དུ་འདུག་བྱས་ནས་ཡོང་ཐུབ་ཡ་དེ་ག་ཚང་མ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོའི་དགོངས་གཞི་འདི་ལ་བརྟེན་ནས་ཡོང་ཡིན་པ་འདི་ཁོང་ཚོས་བརྗོད་མ་བ་རེད། དེ་ཡིན་དུས་ཚང་མ་ལ་ཡང་ག་དུས་ཡིན་ནའི་ང་ཚོ་འདུ་འཛོམས་ཅིག་མ་བྱས་ན་མ་གཏོགས་ཅིག་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། ཡང་ཁོང་གི་ཐུགས་རྗེ་བྱིན་རླབས་ཀྱི་འོད་ཟེར་འདི་གའི་འདི་ད་ང་ཚོ་སྒང་ལ་ཡང་འཕྲོ་ནས་ཡོད་བསམ་སྟངས་ཅིག་དང་། ད་ལྟ་བར་དུ་ཡོད་བསྡད་པ་འདི་གའི་ཚང་མ་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་བསམ་སྟངས་ཀྱི་བསམ་བློ་འདི་དུས་ནམ་ཡང་མ་དོར་བ་བྱས། བསམ་བློ་འདི་དང་མ་བྲལ་བ་བྱས་བྱས། ཨ་ནི་ཁོང་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི། ད་ལྟ་ཡིན་པ་ཡིན་ནའི་རེད། མ་འོངས་པ་ཡིན་པ་ཡིན་ནའི་རེད། བཀའ་དྲིན་རྗེས་སུ་དྲན་པའི་ངང་ནས་བྱས་པ་ཡིན་ན། རང་བཞིན་གྱིས་ད་འགྲུབ་ཟེར་ཡ། རང་བཞིན་གྱིས་འགྲུབ་ཟེར་ཡ་འདི་ཁག་པོ་རེད་དེ། ཡིན་ནའི་འབད་བརྩོན་བྱས་པ་ཡིན་ན་ཏན་ཏན་ཐོག་མའི་གི་བསམ་བློ་བཏང་བ་ནང་བཞིན་བྱས་ནས་འགྲུབ་ཐུབ་ཡ་གི་རེ་བ་ཅིག་ཏན་ཏན་ཡོད་རེད་བསམ་པའི་གི་ད་ཡིད་ཆེས་དེ་འདྲ་ཅིག་ང་ཚང་མ་ལ་བྱེད་དགོས་རེད་བསམ་གྱི་ཡོད། དེ་འདྲ་ཅིག་ལ་བརྟེན་ནས་ད་ལོ་65་ཕྱིན་པ་རེད། བཙན་བྱོལ་ནང་ལོགས་ལ། བཙན་བྱོལ་ནང་ལོགས་ལ་ལོ་65། དེའི་བརྒྱུད་རིམ་ནང་ལ་དཔེར་ན་འདི་ང་ལ་ལངས་བསྡད་མཁན་སུ་ལ་ཞུས་པ་ཡིན་ན། ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞིག་ནང་ལ་སྐོར་ར་བརྒྱབ་པ་རེད། ང་རང་ཚོའི་བོད་མིའི་རུབ་སྡོད་གཞིས་ཆགས། ཁ་ཐོར་གཞིས་ཆགས། ཕྱི་རྒྱལ་དུ་གནས་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ། ཕལ་ཆེར་མང་ཆེ་ཅིག་ལ་ཡ་སྐོར་སྐྱོད་བྱས་བྱས་ཐུག་ཡག་གི་ད་མཇལ་ཡག་གི་གོ་སྐབས་འདུག་བྱས་ནས་བྱུང་བསྡད་ཡོད་རེད། དེ་ཡིན་དུས་འདི་འཛམ་བུ་གླིང་འདིའི་ནང་ལོགས་ལ་ སྐྱབས་བཅོལ་བའི་སྤྱི་ཚོགས་མང་པོ་ཡོད་རེད། བཙན་བྱོལ་བའི་སྤྱི་ཚོགས་མང་པོ་ཡོད་རེད། ཡིན་ནའི་བཙན་བྱོལ་བའི་སྤྱི་ཚོགས་གཞན་དང་མ་འདྲ་བ། ཨ་ནི་བོད་པའི་སྤྱི་ཚོགས་འདི། ད་ལྟའི་བོད་པའི་སྤྱི་ཚོགས་འདི་ཤེས་ཡོན་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐོག་མ་དགོངས་པ་བཞེས་པ་ནང་བཞིན་བྱས་ནས་འདབ་གཤོག་གཉིས་ལྡན་གནའ་དེང་གི་ཤེས་ཡོན་ཨ་ནི་བོད་རིགས་གཞོན་སྐྱེས་ཚང་མ་ལ་ཡང་སྤྲད་ཐུབ་ཡག་གི་གནས་སྟངས་སྤྱི་ཚོགས་གཞན་དང་མ་འདྲ་བ་ཅིག་དང་། འདིའི་གི་འཛིན་སྐྱོང་གི་འགྲོ་ལུགས་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་གཞིར་བཟུང་བྱས་ནས། ཨ་ནི་མང་གཙོའི་སྒྲིག་འཛུགས་ཆ་ལག་ཡོངས་སུ་ཚང་བསྡད་པའི་གི་བཙན་བྱོལ་སྤྱི་ཚོགས་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ཤིག་མ་གཏོགས་ཡོད་མ་རེད་ད། དེ་ང་ཚོ་སྤོབས་པ་བྱེད་འོས་པ་རེད། འདི་སྤོབས་པ་བྱེད་དགོས་ཡག་གི་རྨང་གཞི་འདི་ག་དེ་མི་རབས་མང་པོ་ཞིག་གི་སྟེང་ནས་ཡོང་བ་རེད། ཐོག་མ་བོད་ནས་ཡོང་མཁན་མི་རབས། ད་ད་ལྟའི་དུས་ལ་ཡིན་པ་ཡིན་ན་ད་ང་ཚོ་ཕྲེང་བ་དེ་ང་ཚོ་མང་ཆེ་ཞིག་དེ་བཞུགས་བསྡད་མཁན་མང་ཆེ་རེད། དེ་ལ་ཡ་སྡིངས་ཆའི་སྒང་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་ཚང་མ་ལོག་ད་ཕར་ཚུར་ལོག་ལོག་བྱེད་ཡ་ཡོད་མ་རེད། ང་ཡི་སློབ་གྲྭ་ཚང་མ་སྐོར་ར་བརྒྱབ་ཡོད་རེད། ང་ཚང་མ་ལོག་ཕར་ཚུར་མཇལ་ཡོད་རེད། ཨ་ནི་མི་རབས་འདི་ད་བཙན་བྱོལ་ནང་ལ་ཡ་སྐྱེས་བསྡད་མཁན་གྱི་མི་རབས་འདི་གའི་འདི་གི་སྒང་ལ་ཡ་བབས་ཡོང་བ་རེད། བྱས་ཙང་ང་ཚོ་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་པ་དང་། དེ་མི་རབས་ཀྱི་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་པ་དེ་གའི་ཚང་མ་ལོག་ང་ཚོའི་གི་མཐོང་གསལ་རེད། དེ་ཡིན་ནའི་ད་གིན་འདུག་བྱས་ཚོགས་བཅར་བའི་གི་གྲངས་ཀ་དང་འདུག་བྱས་བལྟས་བསྡད་དུས། ཨོ་ད་འདི་ཤེས་ཡོན་གྱི་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ཚོགས་ཆེན་ཐེངས་བརྒྱད་པ་དེ་ཡིན་དུས་ཙམ་པ་མ་འོངས་པ་ལ་ཨ་ནི་ཕྱི་རྒྱལ་ནས་ང་ཚོ་བོད་པའི་འདུས་སྡོད་ས་གནས་ཁག་གི་སྐུ་ཚབ་ཚོས་དེ་འདྲའི་ཞུགས་པའི་གནས་སྟངས་ཅིག་ཆགས་ས་རེད་བསམ་བསམ་འདྲ་ཞིག་འདུག་ཞིག་དྲན་སོང་། དེ་ཡིན་དུས་ཐེངས་དགུ་པ་འདི་ད་ང་ཚོའི་དུས་ཚོད་ལ་འཁེལ་གྱི་ཡོད་མེད་ལ་མ་ལྟོས་པའི་གི་གལ་ཆེ་ཆུང་བ་འདྲ་པོ་ཞིག་མ་ཡིན་ན། ང་ཚོ་དེ་རྒྱ་བལ་འབྲུག་གསུམ་གཅིག་པོ་མ་ཡིན་པའི་གི་ཕྱི་རྒྱལ་ནང་ལ་ཡོད་མཁན་གྱི་ད་ཤེས་ཡོན་བསྟི་གནས་འདི་ག་དེ་སྐུ་ཚབ་འདི་ག་དེ་ཚུར་ཕེབས་ཐུབ་པ་འདྲ་པོ་ཞིག་མ་ཡིན་ན། ད་ང་ཚོ་བཙན་བྱོལ་སྤྱི་ཡོངས་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ཀྱི་སྐུ་ཚབ་མཚོན་ཐུབ་ཡག་གི་གནས་བབ་ཅིག་ཆགས་ས་རེད་བསམ་བསམ་འདྲ་པོ་ཞིག་འདུག་ཞིག་དྲན་སོང་། དེ་ཡིན་དུས་ད་ག་པར་བཅར་བ་ཡིན་ནའི་དགེ་རྒན་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་བསྡད་ཀྱི་ཡོད། དེ་ད་ལྟའི་ཚོགས་ཁང་ནང་བཞུགས་བསྡད་མཁན་མང་ཆེ་བ་ཅིག་ད་ལོ་བཅུ་ཕྲག་ཁ་ཤས་ཅིག་རིང་ལ་ཡ་ཨ་ནི་མི་རབས་གཞོན་པ་ཚོས་ད་བཟོ་ལྟ་བཟོ་ཡག་གི་འགན་བཞེས་བསྡད་མཁན་ཤ་སྟག་རེད། མི་ཚེ་གཅིག་རིང་ལ་ཡ་ཆང་སུ་ཡིན་པ་ཡིན་ནའི་སོ་སོ་སོའི་འཚོ་བ་གཅིག་པུ་བསམ་བཏང་བྱས། ཕྱི་ལོགས་ལ་འགྲོ་དགོས་བྱུང་ན་འགྲོ་མ་ཐུབ་མཁན་དེ་འདྲའི་ཏན་ཏན་ཡིན་གྱི་མ་རེད། བོད་སྤྱི་པ་ལ་བསམ་བློ་བཏང་ནས། མ་འོངས་པའི་མི་རབས་ལ་ཡང་བསམ་བློ་བཏང་བྱས། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་མུ་མཐུད་ནས་མཐུན་རྐྱེན་ཡག་ཉེས་ལ་མ་ལྟོས་པའི་གི་ཨ་ནི་མུ་མཐུད་ནས་འགན་ཞིག་འཁྱེར་བསྡད་ཡ་དེ་བོད་པ་ཞིག་ཡིན་བསམ་པ་དང་། དེ་ལ་ཡང་ལས་འགན་འཕར་མ་ཞིག་ཡོད་བསམ་པའི་གི་ཀུན་ནས་བསླངས་ནས་ཨ་ནི་ལས་དོན་སྒྲུབ་ཀྱི་ཡོད་པ་ཅིག་ལ་དུས་རྟག་ཏུ་ངོས་འཛིན་དེ་འདྲ་ཞུ་གི་ཡོད། སོ་སོ་ཡིན་ནའི་དེ་འདྲ་བྱས་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་མཁན་ཚང་མ་ལོ་ཨ་ནི་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ་ཅིག་ལ་ངོས་འཛིན་དང་། ལྷག་པར་དུ་ད་ཉིན་ནས་ཉིན་བསྟུད་བྱས་ཨ་ནི་མི་རབས་གསར་པ་མཉམ་དུ་ད་གཤིབ་ནས་ཨ་ནི་བཟོ་ལྟ་བཟོ་ཡག་གི་འགན་དེ་ད་རྣམ་པ་ཚོས་བཞེས་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་མི་རབས་རྗེས་མ་དེ་གི་བཟོ་ལྟ་འདྲ་བོ་དེ་ག་འདྲས་ཅིག་ཐོན་མ་ཐོན་དེ་ད་རྣམ་པ་ཚོའི་འགན་གྱི་འོག་ནས་སླེབས་ཡོང་བ་རེད། དེ་ཡིན་དུས་ཨ་ནི་ལས་འགན་ལྕི་པོ་ཞེ་པོ་ཅིག་རེད། རྒྱུན་སྲིང་སྨྱུག་སྲིང་མང་པོ་ཅིག་ཐོག་ནས་ཕྱག་ལས་གནང་དགོས་ཀྱི་ཡོད་རེད། དེ་ལ་ཡང་ག་དུས་ནས་རྗེས་སུ་ཡི་རང་ཞུ་གི་ཡོད། ད་རིང་ཚོགས་འདུ་འདིའི་ཐོག་ནས་ཡིན་པ་ཡིན་ནའི་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་བཞག་པ་དང་། ད་ལྟ་རྣམ་པ་ཚོས་མུ་མཐུད་ནས་སྐུ་ལས་སྐྱོན་བཞིན་པ། ཨ་ནི་མ་འོངས་པ་མི་རབས་གསར་པའི་ཡང་འགན་བཞེས་མཁན་ཚང་མ་ལ་ཡང་ཨ་ནི་བཀའ་ཤག་གི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཞུ་ཡག་གི་འདོད་པ་ཞིག་བྱུང་སོང་། དེ་ནས་ད་བཀའ་ཤག་གི་ལས་ཀ་དེ་ང་ཚོའི་སྤྱི་ཡོངས་ཀྱི་སྒྲིག་འཛུགས་དེ་ད་ཚགས་ཚུད་བཟོ་ཡ་དེ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་རེད། སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ནའི་ཁ་དཔེ་དེ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཞེས་ནས་གསུང་ཡ་དེ་རེད། ད་རེ་བ་བཟང་ས་ནས་རྒྱ་ནག་མཉམ་དུ་སྐད་བཤད་བྱས་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡང་འབད་བརྩོན་ཅིག་ཞུ་དགོས་ཀྱི་ཡོད་རེད། དེའི་བརྒྱུད་སྲིད་བྱུས་ལངས་ཕྱོགས་གང་ཡིན་པ་དེ་རྣམ་པ་ཚང་མ་ལ་མཁྱེན་གྱི་ཡོད་རེད། བཀའ་ཤག་སྐབས་16པའི་ཐབས་བྱུས་ག་འདྲ་ཅིག་བསྟན་ཡོད་མེད་དང་། ད་ལྟའི་གི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་རྦ་རླབས་ཆེན་པོའི་དུས་ཚོད་ནང་ལོགས་ལ་ ང་ཚོ་བོད་པའི་གནད་དོན་འདི་ཨ་ནི་ག་འདྲས་ཅིག་སྙོབ་དགོས་ཀྱི་ཡོད་མེད། ག་འདྲས་ཅིག་ད་ཁྲིད་དགོས་ཀྱི་ཡོད་མེད། དེ་ཚོའི་ཐོག་ལ་ཡང་ཚོགས་འདུ་ད་རབ་དང་རིམ་པ་མང་པོ་ཞིག་ནང་ལོགས་ལ་ང་ཚོས་ཞུས་ཡོད་རེད། ད་རིང་བསྐྱར་ཟློས་མི་དགོས་པ་བྱས། ཤེས་ཡོན་གྱི་སྒྲིག་འཛུགས་གཅིག་པུར་ཆ་བཞག་པ་ཡིན་ན། ཐོག་མར་ཨ་ནི་ཤེས་རིག་ལས་ཁུངས་ཟེར་ཡ་དེ་དབུས་ཀྱི་བློན་ཆེན་བཀའ་བློན་ཅིག་ཡོད་པའི་ལས་ཁུངས་འདིའི་གི་ངོ་བོ་དེ་ཡང་ཏག་ཏག་ཅིག་བསྡད་ཀྱི་འདུག་མི་འདུག་བཀའ་ཤག་སྐབས་16་པའི་ཐོག་མ་ཡར་སླེབས་པའི་སྐབས་ལ་ལྟ་སྣང་འདི་དེ་འདྲ་བྱུང་བ་རེད། དེ་ལ་ཡ་ད་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ཚད་ལྡན་ཞིག་མེད་པ་ཡིན་ན། ཨ་ནི་མ་འོངས་པ་ཨ་ནི་སྒྲིག་འཛུགས་ཁོ་རང་ཏག་ཏག་གནས་མི་གནས་ཟེར་ཡ་དང་། དེ་ཚོ་མང་པོ་ཅིག་སྒྲིག་འཛུགས་ཀྱི་ངོ་བོ་ཁོ་རང་ཏག་ཏག་ཅིག་བསྡད་མི་བསྡད་དེ་ལ་རག་ལས་ཡོང་གི་འདུག་དེའི་ངོ་བོ་དེའི་འོག་ནས་ཨ་ནི་འགྲོ་ལུགས་འགྲོ་སྟངས་ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་ཚོ་འདུག་ཕྱིན་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚང་མ་ལ་མ་མཁྱེན་པ་ཡོད་མ་རེད། ཐོག་མར་བཀའ་ཤག་སྐབས་16་པ་ཡར་སླེབས་པའི་སྐབས་ལ་ཤེས་ཡོན་གྱི་བསྟི་གནས་རྡ་ས་བོད་ཕྲུག་ཁྱིམ་སྡེ་འདྲ་པོ་ཆ་བཞག་གི་ཡིན་ན། རྡ་ས་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་ཆགས་བསྡད་ཡོད་རེད། ད་སམ་བྷོ་ཊ་ནང་ལ་ཡིན་པ་ཡིན་ན། སམ་བྷོ་ཊ་སྡེ་ཁག་གཉིས་ནང་ནས་སློབ་གྲྭ་བདུན་ཅིག་ཐེན་ཛིན་སློབ་གྲྭ་རེད། དེ་མ་ཡིན་པའི་གི་བྱིངས་བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་བྱས་པ་འདི་གའི་ཚང་མ་ལོ་ཡང་འགན་འཛིན་ལྷན་ཚོགས་ཟུར་དུ་གཅིག་བྱས་རྗེས། དེའི་འགན་འཛིན་ལྷན་ཚོགས་དེ་ལྡི་ལི་དོན་གཅོད། ཨ་ནི་ཐེན་ཛིན་སློབ་གྲྭ་འདི་ག་དེ་ཡང་ཤེས་རིག་བཀའ་བློན་བྱས། མ་སུ་རི་བོད་ཁྱིམ་ཡིན་པ་ཡིན་ན་དེའི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་བྱས་གནང་མཁན་དེ་ཨ་ནི་སྲིད་སྐྱོང་བྱས་འདུག་བྱས་ནས། ཤེས་རིག་ལས་ཁུངས་རང་ངོས་ལ་ཡོད་པའི་གི་སྒྲིག་འཛུགས་འདི་གའི་དེ་སྒྲོམ་གཞི་མི་འདྲ་མི་འདྲ་མི་འདྲ་འདྲ་པོ་ཅིག་འགན་འཛིན་ལྷན་ཚོགས་འགྲོ་སྟངས་དེ་མ་འདྲ་མ་འདྲ་མི་འདྲ་ཡོད་བསྡད་པ་འདི་གཅིག་གྱུར་བཟོ་ཡ་ད་ག་རང་ལ་ཡ་ལོ་གཉིས་ཤིག་དུས་ཚོད་འགོར་བ་རེད། ཁོ་ལམ་སང་བཟོ་ཆོག་ཆོག་ཞིག་མི་འདུག་ང་དེ་ལངས་བསྡད་མཁན་ཆ་བཞག་ཡིན་པ་ཡིན་ན། སྲིད་སྐྱོང་གི་མིང་ཐོག་ནས་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་འགན་འཁྱེར་དགོས་ཀྱི་འདུག་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་དེ་གཅིག་གྱུར་བཟོ་དགོས་ཀྱི་འདུག་བྱས་ནས། ད་ད་ལྟའི་ཆ་ལ་ཨ་ནི་ད་ལྟ་མ་སུ་རི་བོད་ཁྱིམ་ཡིན་ནའི་རེད། རྡ་སྟེང་བོད་ཁྱིམ་ཡིན་ནའི་རེད། ཨ་ནི་སམ་བྷོ་ཊ་གི་འགན་འཛིན་ལྷན་ཚོགས་ཚང་མ་ནང་ལོགས་ལ་ཡ་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གཙོ་སྐྱོང་གནང་ཡ་དང་། དེའི་འོག་ལ་ཤེས་རིག་དྲུང་ཆེ་བྱས། ཨ་ནི་འགན་འཛིན་ལྷན་ཚོགས་བྱིངས་ཀྱི་འགྲོ་སྟངས་འདུག་བྱས་ཏེ། ད་སྒྲོམ་གཞི་དེ་ད་ལྟ་ཤེས་རིག་ལས་ཁུངས་ཀྱི་དབུས་ཀྱི་སྒྲོམ་གཞི་དེ་ཏག་ཏག་འདྲ་པོ་ཞིག་བཟོ་ཐུབ་སོང་བསམ་བསམ་འདྲ་པོ་ཞིག་འདས་པའི་ལོ་ད་གསུམ་ལྷག་ཅིག་ནང་ལོགས་ལ་ཡ། ད་འདིའི་སྒྲོམ་གཞིའི་འོག་ནས་ཨ་ནི་ད་བསླབ་གཞི་དང་དེ་ཚོའི་ཐོག་ལ་དཔེར་ན་ང་འདྲ་པོ་ཕྱིན་པ་ཡིན་ན། དེའི་སྒང་ལ་མཁས་པ་ཡང་མ་རེད། སྦྱང་བ་དང་མྱོང་བ་གང་ཡང་ཡོད་མ་རེད། དེ་ཡིན་ཙང་དམིགས་བསལ་གྱི་ལམ་སྟོན་ཞུ་ཡ་དེ་འདྲའི་གང་ཡང་ཡོད་མ་རེད། དེ་ཡིན་ནའི་ཤེས་ཡོན་ལྷན་ཚོགས་ཟུར་དུ་བཙུགས་ཡོད་པ་སོང་ཙང་། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་འདུའི་སྐབས་ལ་གསུང་རྒྱུ་གང་ཡོད་པ་དེ་ག་དེ་ཨ་ནི་ཞུས་དང་ཞུ་མིན་འདྲ་པོ་ཅིག་ཡིན། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་འདུའི་གི་ཐག་གཅོད་དེ་ག་དེ་ཡིན་པ་ཡིན་ནའི། དེའི་ཐོག་ལ་ཡང་ཨ་ནི་འགྲོ་སོང་ག་རེ་བཏང་དགོས་ཡོད་པ་ཡིན་ན་ཤེས་རིག་ལས་ཁུངས་ནས་འཆར་འབུལ་བྱེད་ཤོག་ཟེར་ནས་ག་དུས་ནས་ཞུ་བསྡད་ཀྱི་ཡོད་རེད། འོ་དེའི་གནས་སྟངས་དེའི་སྒང་ལ་ཡང་ད་དེ་ཚོ་ད་བསླབ་གཞི་རེད། དེ་ཚོའི་སྒང་ལ་ཡང་མང་པོ་ཅིག་ད་ནི་བརྡ་ཆད་ཚན་པ་གི་ཤེས་རིག་ལས་ཁུངས་བ་ལ་ཡོད་རེད། ད་དེ་ཚོའི་ཐོག་ལ་ངས་བྱེ་བྲག་བྱེ་བྲག་གི་མ་གཅིག་གཉིས་བྱས་ནས་ལམ་སྟོན་ཞུ་ཤེས་ཡ་དེ་འདྲའི་གང་ཡང་ཡོད་མ་རེད། ད་སྐབས་དུས་ཚོད་ལ་གང་དྲན་པ་དེ་ཚོགས་འདུ་སོ་སོ་ནང་ཞུ་བསྡད་ཀྱི་ཡོད། ད་ད་རིང་དེ་གི་ཁྱེད་རང་ཚོ་བརྗོད་གཞི་ནང་ལོགས་ནས་གཅིག་དེ་སློབ་ཕྲུག་གི་གྲངས་ཀ་ཉུང་རུ་འགྲོ་ཡ་དེ་རེད། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་སྤྱི་ཚོགས་ནང་མཐོང་བསྡད་ཡ་དེ་རེད། ཁ་སང་རང་ད་ལྟའི་རྡ་སྟེང་བོད་ཁྱིམ་གྱི་འགན་བཞེས་མཁན་རྣམ་པ་གསུམ། ཨ་ནི་མ་སུ་རི་བོད་ཁྱིམ་གྱི་འགན་བཞེས་མཁན་གཉིས། སམ་བྷོ་ཊ་འགན་བཞེས་མཁན་གཉིས། ཨ་ནི་ཤེས་རིག་ལས་ཁུངས་བཀའ་བློན་དང་དྲུང་ཆེ་ང་ཚོ་དེ་གའི་ཚང་མ་ལོ་ཁ་སང་ཉི་མ་ཕྱེད་ཀ་ལྷག་ཞིག་རིང་ལ་ཚོགས་པ་རེད། དེ་བརྒྱུད་ནས་ད་མ་འོངས་པ་ང་ཚོ་ད་དངོས་ཡོད་གནས་སྟངས་དེ་སྔས་མ་ནས་ངས་ཞུ་བསྡད་ཡ་དེ་རེད། དཔེར་ན་རྡ་སྟེང་བོད་ཁྱིམ་ཡིན་ན། རྡ་སྟེང་བོད་ཁྱིམ་གྱི་ཁྱབ་ཁོངས་ཀྱི་སློབ་གྲྭ་ག་རེ་ཡིན། གནས་སྟངས་ག་རེ་ཡིན་མིན་དེ་རྡ་སྟེང་བོད་ཁྱིམ་མཁྱེན་གྱི་ཡོད་རེད་མ་གཏོགས་ཅིག་རྒྱ་ཆེ་ས་ནས་ཆ་ཚང་མཁྱེན་གྱི་ཡོད་མ་རེད་པ། དེ་ནང་བཞིན་བྱས་ནས་མ་སུ་རི་བོད་ཁྱིམ་ཡིན་པ་ཡིན་ནའི་མ་སུ་རི་བོད་ཁྱིམ་གྱི་ཁྱབ་ཁོངས་ཀྱི་གནས་སྟངས་དེ་མ་སུ་རི་བོད་ཁྱིམ་མཁྱེན་གྱི་ཡོད་རེད། དེ་ནང་བཞིན་བྱས་ནས་སམ་བྷོ་ཊ་ཕྱིན། ད་ཚང་མ་ཕྱོགས་བསྡོམས་ཀྱི་གནས་སྟངས་དེ་ཤེས་རིག་ལས་ཁུངས་ཀྱིས་མཁྱེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ཤེས་རིག་ལས་ཁུངས་ཀྱིས་ཁ་སང་ང་ཚོ་དེ་ཚོགས་འཚོགས་པའི་སྐབས་ལ་ཡིན་ནའི་གྲངས་ཐོ་དེ་ག་དེ་ད་འདས་པའི་གི་ལོ་དགུ་བཅུ་གི་གནས་སྟངས་ཀྱི་འགྱུར་བ་དེ་མར་ཅིག་བསྟན་ཡོང་དུས་ཙམ་པ། ད་ལྟ་ལོ་དགུ་སྔོན་གྱི་གནས་སྟངས་དང་ད་ལྟ་བར་དུ་བྱས་པ་ཡིན་ན། ད་སློབ་ཕྲུག་ཁྱོན་ཡོངས་ཀྱི་21000་ནས་བྱས་ནས་12000་མར་བབས་བསྡད་ཡོད་པའི་གནས་སྟངས་དང་། དེ་ནང་ལོགས་ནས་ནི་ང་རང་ཧི་མ་ལ་ཡ་ག་ཚོད་ཆགས་ཀྱི་འདུག་ཡུལ་མི་ག་ཚོད་ཆགས་ཀྱི་འདུག་བོད་པ་རང་ག་ཚོད་ཆགས་ཀྱི་འདུག་དེ་ཡང་འདས་པའི་ལོ་དགུ་ནང་ལོགས་ལ་ཡང་བོད་པ་72%་ནས་ཕྱིན་ཏེ་62%་ཙམ་ཅིག་དེ་འདྲའི་ཆགས་ཀྱི་ཡོད་པའི་གནས་སྟངས་ཅིག་ཤེས་རིག་ལས་ཁུངས་ནས་བཏོན་ཡོང་གི་ཡོད་རེད། བྱས་ཙང་ད་ལྟ་ང་ཚོ་སྒྲིག་འཛུགས་ཚགས་ཚུད་ ཡོང་ཡག་གི་ཆེད་དུ་ད་གྲངས་ཐོ་ཚད་ལྡན་དགོས་ཀྱི་འདུག་ཟེར་ཡ་དེ་གྲངས་ཐོ་དེ་སློབ་གྲྭ་སོ་སོ་སོ་གི་ཡ་ཚད་ལྡན་བཏང་མ་ཡོང་བ་ཡིན་ན་ཤེས་རིག་ལས་ཁུངས་དབུས་ནས་གྲངས་ཀ་བཟོ་ཡ་ཡོད་མ་རེད། གཞི་རིམ་སོ་སོ་སོ་གི་སློབ་གྲྭ་རེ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 ་ནས་བྱས་ནས་གྲངས་ཐོ་ག་རེ་ཡོད་པ་དེ་ག་དེ་དགོས་མཁོ་དེ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སྡེ་ཁག་སོ་སོ་སོ་ནང་ལ་གཏན་འབེབས་ཅིག་བྱས་བྱས་གྲངས་ཐོ་རྟག་པར་བསྡུ་གི་ཡིན་པ་ཡིན་ན་ལོ་རྟག་པར་རེ་ཞིག་གྲངས་ཐོ་དེ་རག་ཡོང་གི་རེད། འདས་པའི་གི་ལོ་9་10་གི་གནས་སྟངས་ལ་བལྟས་པ་ཡིན་ན་ད་ལྟའི་གི་ང་ཚོ་མ་འོངས་པ་ད་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་དགོས་ཀྱི་ཡོད་མེད་འདིའི་བཟོ་ལྟ་དེ་ད་ལྟ་ནས་ང་ཚོ་ཐག་གཅོད་ཐུབ་དགོས་པ་རེད། འདི་ཐག་གཅོད་བྱེད་པ་ལ་ཨ་ནི་ཚོགས་འདུ་གཅིག་ཞིག་ཚོགས་བྱས་འདི་བྱས་ན་ཕན་ཐོགས་མི་འདུག་དེ་ཡིན་དུས་ཁ་སང་ཚོགས་འདུ་ནང་ལོགས་ལ་ཡང་ང་ཚོ་ལས་དོན་ཚོགས་ཆུང་གཅིག་ད་ལྟ་དེ་སློབ་གྲྭ་གོ་སྒྲིག་བྱེད་ཡ་དང་དེ་ཚོའི་སྒང་ལ་ཡང་ཨ་ནི་རྒྱུན་ལྡན་གྱི་ད་ཚོགས་འདུ་སོང་དེ་ཡང་ཚོགས་ཆུང་དེའི་ནང་ལོགས་ལ་ཡང་ཐག་གཅོད་ཡ་གི་ནུས་པ་ཡོད་མཁན་གྱི་གང་ཟག་དེ་གས་དེ་མ་གཏོགས། ཡང་སྐུ་ཚབ་དེ་འདྲས་བཏང་ཡོང་བ་ཡིན་ན་ཡང་དེ་ནས་ཕར་སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཕར་གོ་བསྡུར་བྱས་གོ་བརྡ་འཕྲོད་ལ་མ་འཕྲོད་པ་བྱས་གནས་ཚུལ་མང་པོ་ཆགས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་སམ་བྷོ་ཊ་ཁྱབ་ཁོངས་ནས་སྐུ་ཚབ་གཉིས་བྱས། དེ་མ་སུ་རི་བོད་ཁྱིམ་དང་། དེ་རྡ་སྟེང་བོད་ཁྱིམ་གྱི་སྐུ་ཚབ་གཉིས་གཉིས་འདུག་གཞན་ཤེས་རིག་ལས་ཁུངས་དྲུང་ཆེ་དང་དྲུང་འཕར་དེ་ནང་མཉམ་ཞུགས་བྱས་བྱས་ཨ་ནི་ཚོགས་ཆུང་དེ་འདུག་བྱས་བཙུགས་ཡོད་རེད། བྱས་ཙང་ཉི་མ་གསུམ་གྱི་ཚོགས་འདུ་དེ་ནང་ལོགས་ལ་ད་ཁྱེད་རང་ཚོ་སློབ་གྲྭ་མཁོ་བསྡུ་ག་འདྲ་བྱེད་དགོས་ཀྱི་རེད་དེ་དུས་ཚོད་ཞེ་དྲག་བཏང་མ་བ་བྱས། ད་ལྟ་མཁོ་བསྡུ་ད་ད་ལྟ་དེ་ལ་ཡང་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་པའི་བརྒྱུད་རིམ་དེའི་ཐོག་ནས་ད་གིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གསུང་རབ་དེ་ནས་གོ་བ་ལེན་ཡ་བྱས་པ་ཡིན་ན་འདི་བརྒྱུད་རིམ་འདི་གི་ཐོག་ནས་ང་ཚོ་ད་ཅིག་སློབ་གཉེར་སློབ་སྦྱོང་སྤྲད་སྟངས་ཚོ་ཡར་རྒྱས་ག་འདྲས་གཏང་དགོས་ཡོད་མེད་འདི་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད་པ། དེ་ནས་ཡང་མ་འོངས་པ་ག་འདྲ་ཞིག་འདི་སྐོར་ཅིག་རྒྱུན་ལས་འདྲ་བོ་ཞིག་ཐུག་ས་རེད་ཐུག་ས་མ་རེད། ད་ང་ཚོ་གྲངས་ཀ་གྲངས་ཐོ་ལྟ་གི་ལྟ་གི་བྱས་བྱས་ང་ཚོ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚོགས་ཆུང་འདིའི་ངོས་ནས་ཨ་ནི་མ་འོངས་པ་ད་སྤྱི་ཡོངས་ཀྱི་གནས་སྟངས་ལ་ཡང་རྟོག་ཞིབ་བྱས་ནས་ཨ་ནི་སློབ་གྲྭ་ག་ཚོད་དགོས་ས་རེད། མ་འོངས་པ་ལོ་5་10་15་དེའི་ནང་ལོགས་ལ་ཡང་ཨ་ནི་ང་ཚོ་ཁ་ཕྱོགས་ག་འདྲ་ཅིག་ལ་སླེབས་ས་རེད། དེའི་ནང་ལོགས་ལ་ཡང་ད་ལྟ་ནས་གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། གོ་སྐབས་ག་རེ་འདུག་དེ་གའི་བྱེད་སྟངས་ཅིག་ཨ་ནི་སྙན་ཐོ་ཞིག་བཏོན་གནང་བ་ཡིན་ན་དེ་གཞི་བཟུང་བྱས་ནས་ཨ་ནི་རིམ་པས་རིམ་པས་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་པ་ཡིན་ན་ཚང་མ་ལོག་གི་འདོད་པ་ཡོད་པའི་གི་ང་ཚོ་སྒྲོམ་གཞི་ཅིག་སྒང་ལ་བབས་ཐུབ་ཡ་གི་རེ་བ་ཅིག་འདུག་ཞེས་ནས་ཞུ་བསྡད་ཀྱི་ཡོད། འོ་འདི་ལས་ཀ་གཅིག་རེད། ཡང་ངས་ཁ་སང་ཚོགས་འདུ་ནང་ལ་ཞུ་རྒྱུ་བྱུང་། ད་ད་རིང་ཚང་མ་ལོག་དེ་འགན་བཞེས་མཁན་ཚང་མ་ལོག་དེ་འཛོམས་བསྡད་ཡོད་པའི་སོང་ཙང་ཨ་ནི་ད་ལོ་ཕྱི་ཟླ་9་པའི་གི་གྲོས་ཚོགས་དེ་ནང་ལ་ཡིན་པ་ཡིན་ནའི་བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་ལ་ཡང་གསལ་བཤད་ཅིག་ཕུལ་བ་རེད། དེའི་ནང་ལོགས་ལ་དོན་དག་གཙོ་བོ་གཉིས་དེ་རེད། མ་འོངས་པ་ད་ང་ཚོ་སྒྲིག་འཛུགས་དེ་མུ་མཐུད་ནས་ཡག་པོ་བྱས་ནས་གནས་དགོས་ཀྱི་ཡོད་ན་རྒྱུན་གནས་ཡག་པོ་ཐུབ་དགོས་ཀྱི་ཡོད་ན། ཡུལ་ཁྲིམས་ལ་སྲུང་བརྩི་མ་བྱས་པའི་གི་ང་ཚོ་འགྲོ་ས་ལམ་ཁ་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ཡང་གཅིག་དེ་ཨ་ནི་ང་ཚོ་སློབ་གྲྭ་སོ་སོ་སོའི་གི་ས་ཆ་ཡོད་པ་དེ་གའི་ཚང་མ་ལོ་ཨ་ནི་དཀའ་ངལ་ཡོད་པ་ཡིན་ན་དཀའ་ངལ་ག་འདྲ་འདྲ་བོ་ཞིག་འཕྲད་ཀྱི་འདུག་དེ་སེལ་ཡག་གི་ཐབས་ལམ་ག་རེ་འདུག་ད་ལྟ་ཡོད་བསྡད་པའི་ཡིག་ཆ་དེ་གའི་ཚང་མ་ལོ་ཡིན་གཅིག་མིན་གཅིག་དབུས་ལ་བཏང་དགོས་ཡ་དང་། ཨ་ནི་བྱུང་ན་ནང་སྲིད་ལས་ཁུངས་ནས་ཚང་མ་གཅིག་ཉར་ཐུབ་པ་ཡིན་ན་ལས་ཁུངས་ཁ་ཤས་ཅིག་ལ་ཉར་ཐུབ་པ་ཡིན་ན་གཅིག་གིས་བདག་པོ་རྒྱག་མ་ཐུབ་པ་ཡིན་ན་གཅིག་ཙམ་ལ་ལེན་ཆོག་ཆོག་ཅིག་དེ་འདྲ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ས་ཆ་བདག་པོ་རྒྱག་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་གཉིས་དེ་གཉིས་ནས་ད་ལྟ་དེབ་སྐྱེལ་བྱས་པའི་སྒྲིག་འཛུགས། ད་ཕྱི་དངུལ་ལེན་ཆོག་ཡ་གི་དེབ་སྐྱེལ་ཡོད་ནའི་འདྲ་མེད་ནའི་འདྲ། Society Registration དང་FCRA Registration ཡོད་པ་དེ་གའི་ཚང་མ་ལོ་རྒྱ་གར་གྱི་ཡུལ་ཁྲིམས་གཞི་བཟུང་བྱས་ནས་ད་ང་ཚོ་ང་རང་ཚོ་སོ་སོ་སོའི་རྐང་པ་སྒང་ལ་སྟ་རེ་གཞུས་བྱས་ང་རང་ཚོ་དགེ་རྒན་དེ་འདྲ་བཟོ་བསྡད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་བྱེད་ཀྱི་གཞན་པ་མ་འོངས་པ་ང་ཚོ་གནས་དང་མི་གནས་ཟེར་ཡ་དེ་ག་རེ་སྒང་རག་ལས་ཀྱི་རེད་ཟེར་ན་རྒྱ་གར་གྱི་ཡུལ་ཁྲིམས་བརྩི་སྲུང་བྱེད་མི་བྱེད་ལ་རག་ལས་ཀྱི་རེད། དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཚོའི་གི་ཁྲིམས་ཀྱི་འགྲོ་སྟངས་ཚོ་སྔོན་མ་ཡིན་ན་ད་ལས་སླ་པོ་འདྲ་བོ་ཞིག་རེད། ཡིན་ཤག་འདྲ་བོ་ཞིག་བྱས་བྱས་དེབ་སྐྱེལ་སོ་སའི་ཊི་དེབ་སྐྱེལ་བྱས་བཞག་ཡོད་ན་སླར་གསོ་བྱེད་ཡ་དེ་ཡིན་ཤག་སུ་རུ་ཞིག་ག་འགྲོ་བསྡད་པ་རེད། FCRA ཡིན་པ་ཡིན་ནའི་ཕྱི་དངུལ་ལེན་རྒྱུ་ལེན་པའི་ཆེད་བྱེད་ཕྱོགས་ཀྱི་དེབ་སྐྱེལ་ཚོ་ཡིན་པ་ཡིན་ནའི་ཡིན་ཤག་བྱས་འགྲོ་བསྡད་པ་རེད། ད་2010་ནས་བྱས་ནས་རྒྱ་གར་གཞུང་དམ་ལ་ཞིག་ལ་བཏང་ཡོང་གི་ཡོད་རེད། ང་ཚོ་དེ་བཀའ་ཤག་འདེམས་ཡོང་པའི་སྐབས་ལ་ཡིན་ནའི་2018་19་ལས་དེ་ལ་ཡང་སྒྲིག་གཞི་བསྐྱར་བཅོས་བྱས་རྗེས་ད་ད་ལྟ་འདྲ་བོ་བྱས་པ་ཡིན་ན་FCRA ལོ་5་5་ལ་ཡང་གསར་པ་བཟོ་དགོས་ཀྱི་ཡོད་པ་ཡིན་ན་ག་ཚོད་རེད། བསྐྱར་གསོ་བྱེད་དགོས་ཀྱི་ཡོད་པ་ཡིན་ན་གསར་པ་བཟོ་བ་ནང་བཞིན་བྱས་ནས་ཨ་ནི་རྒྱ་གར་གཞུང་གིས་རྩིས་ཞིབ་བྱེད་ག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དགོན་པ་ཁག་ཡིན་ནའི་རེད། ག་འདྲ་ཅིག་ཡིན་པ་ཡིན་ནའི་སློབ་གྲྭ་ཁག་ཡིན་པ་ཡིན་ནའི་རེད། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ལས་གཞི་གཅིག་གི་འོག་ནས་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་དང་ཁྱབ་ཁོངས་མ་ཡིན་པའི་གི་སྒྲིག་འཛུགས་སུ་འདྲ་ཅིག་ཡོད་པ་ཡིན་ནའི་དགོན་སྡེ་ཁག་དང་སྤྱི་ཚོགས་ནང་ལོགས་ལ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་དེ་གའི་ཚང་མ་ལོགས་ལ་ཡང་ཨ་ནི་རྒྱ་གར་གྱི་ཡུལ་ཁྲིམས་སྲུང་བརྩི་ཞུ་ཡས་ཀྱི་ཟབ་སྦྱོང་ཅིག་སྤྲད་ཡས་ཀྱི་བང་ལ་ཞིག་འདུག་སྒྲིག་བསྡད་ཀྱི་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ན་སློབ་གྲྭ་སོ་སོ་སོ་ནས་ལས་བྱེད་ཐོ་ཆོད་པ་རེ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 ་ངེས་པར་དུ་བཏང་དགོས་ཡ་དང་མ་འོངས་པ་སློབ་གྲྭ་སོ་སོ་སོའི་གི་དེབ་སྐྱེལ་བྱས་བཞག་པའི་གི་ངོ་བོ་དང་མཚུངས་པའི་གི་ རྒྱ་གར་གཞུང་གི་ལས་དོན་སྒྲུབ་དགོས་ཡ་དེ་གའི་ཆ་ཚང་ཅིག་ཚད་དང་ལྡན་པ་ཅིག་སྒྲུབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་རིང་འདིར་ཚོགས་འདུ་ཡོང་པའི་སྐབས་ལ་ཡིན་ནའི་རེད། མ་འོངས་པ་ཁྱེད་རང་ཚོ་ཕར་ལོག་པའི་སྐབས་ལ་ཡིན་ནའི། ད་ལྟ་ས་གནས་རང་ནས་སློབ་གྲྭ་བྱེ་བྲག་སོ་སོ་སོའི་ནང་ལོགས་ལ་ཡང་འཛིན་སྐྱོང་འདི་ཚད་དང་ལྡན་པ་ཅིག་དང་། རྒྱ་གར་གཞུང་ཡུལ་ཁྲིམས་དང་མཐུན་པ་ཅིག་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། རང་བཞིན་གྱི་དབུས་ལ་ཡང་ལས་ཀ་དེ་ཉུང་ངུར་འགྲོ་གི་རེད་པ། ཨ་ནི་དབུས་ཀྱི་དུས་ཚོད་དེ་ལས་གཞི་རྒྱ་ཆེ་ཡག་ག་ལ་ཡང་དུས་ཚོད་བཏང་ཡག་གི་གོ་སྐབས་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ང་ཚོ་ཞིབ་ཕྲ་ད་རིང་ཚོགས་འདུ་ནང་ལ་ཁྱེད་རང་ཚོས་ཅིག་སློབ་གྲྭ་ཁུ་བསྡུ་དང་འབྲེལ་བའི་ཐོག་ནས་ནང་དོན་གྱི་ཞིབ་ཕྲ་དེ་འདྲ་བཤད་པ་ཡིན་ནའི་ཞེ་དྲག་ཐུགས་ཕན་གསོས་ཨ་ཡོང་བསམ་གི་འདུག་ཡིན་ནའི་གྲངས་ཐོ་དེ་གང་ཡོད་དེ་བ་དེ་ཤེས་རིག་ལས་ཁུངས་ཀྱིས་ཕྱོགས་སྒྲིག་བྱས་བཞག་པ་དེ་ཡིན་གཅིག་མིན་གཅིག་བསྣམས་ཐེབས་པ་ཡིན་ན། སྤྱི་ཡོངས་ཀྱི་གནས་སྟངས་དེ་མཁྱེན་གྱི་རེད་བ། སྤྱི་ཡོངས་ཀྱི་གནས་སྟངས་དེ་མཁྱེན་པའི་ཐོག་ནས་ཨ་ནི་མ་འོངས་པ་ང་ཚོ་གོམ་པ་ག་འདྲ་ཞིག་རྒྱག་དགོས་བསམ་བློ་བཏང་དགོས་རེད་མ་གཏོགས། རྡ་སྟེང་བོད་ཁྱིམ་ཁོ་རང་ཚོ་གཅིག་པུ་བསམ་བློ་འདྲ་ཞིག་བཏང་གི་བསྡད། ཨ་ནི་མ་སུ་རི་བོད་ཁྱིམ་གཅིག་པུ་འདུག་བསམ། སམ་བྷོ་ཊ་གཅིག་པུ་འདུག་བྱས་བསམ་བློ་བཏང་གི་བསྡད་བསྡད་པ་ཡིན་ན། ཨ་ནི་ཡང་ད་ལྟ་བར་དུ་ང་ཚོ་ག་འདྲ་ཞིག་འགྲོ་བ་ནང་བཞིན་བྱས་ནས་མ་གཏོགས་ཅིག་གིས་མ་འོངས་པའི་གི་ཁ་ཕྱོགས་གསལ་པོ་ཅིག་ཡོང་ཡ་དེ་ཁག་པོ་ཞེ་དྲག་ཆགས་ཀྱི་རེད། དེ་ཡིན་དུས་ད་སྤྱི་ཚོགས་གཅིག་རེད། ལོ་གཅིག་ནང་ཕྲུ་གུ་གསར་པ་ག་ཚོད་སྐྱེ་གི་འདུག་ས་ཁུལ་མི་འདྲ་མི་འདྲ་ག་བ་ལ་ག་འདྲ་སྐྱེ་གི་འདུག་དེ་ཚོ་ལ་དཔག་པའི་གི་མ་འོངས་པ་ལོ་5་10་15་ནང་ལོགས་ལ་ང་ཚོ་སློབ་གྲྭ་ག་ཚོད་དགོས་ས་རེད། འཛིན་གྲྭ་ག་ཚོད་ཡོད་པའི་སློབ་གྲྭ་གྲངས་ཀ་ག་ཚོད་དགོས་ས་རེད། དེ་སུས་སུས་ཀྱིས་བདག་གཅེས་བྱེད་ཀྱི་རེད། དེ་ཚོ་བྱས་པ་ཡིན་ན་བྱེད་སྟངས་ག་འདྲ་བྱེད་ཀྱི་རེད། དགེ་རྒན་ཚོ་ཞབས་ཡག་ག་འདྲ་བྱེད་ཀྱི་རེད། ཆ་རྐྱེན་ཆ་ཚང་ཅིག་ང་ཚོ་ནང་ཁུལ་ནས་དང་པོ་ཅིག་ནང་ཡག་པོ་བྱས་ནས་ཚང་མ་ལོ་བསམ་བློ་གོ་བསྡུར་ཡག་པོ་བྱས་བྱས་བཟོ་ཐུབ་པ་འདྲ་བོ་བྱུང་བ་ཡིན་ན། ང་ཚོས་འདི་ཤེས་རིག་ལས་ཁུངས་ནས་མར་བཀའ་བཏང་ཡ་དང་བཀའ་ཤག་ནས་མར་བཀའ་བཏང་ཡ་གཅིག་པོ་སྐད་ཆ་མ་རེད། བཀའ་ཤག་ནས་བསམ་ཚུལ་ཡོད་པ་ཡིན་ན་ཞུ་གི་རེད། ཤེས་རིག་ལས་ཁུངས་ནས་དགོངས་ཚུལ་ཡོད་པ་ཡིན་ན་གསུང་གི་རེད། ཡིན་པ་ཡིན་ནའི་ཐག་གཅོད་ཡ་དེ་ཁྱེད་རང་ཚོ་དངོས་སུ་མེད་མཁན་ད་ས་གནས་ལ་ཕྱག་ལས་གནང་གི་ཡོད་པའི་སོང་ཙང་། ཨ་ནི་ཐབས་ལམ་ཡག་ཤོས་ཅིག་ད་གོ་བསྡུར་བྱེད་ཀྱི་བྱེད་ཀྱི་སྦྱང་བཤད་བྱེད་ཀྱི་བྱེད་ཀྱི་ཐེངས་གཅིག་འཛོམས་བྱས་སྐད་བཤད་བྱས་ཨ་ནི་ཡང་འདུག་འཐོར་འགྲོ་ཡ་བཟོ་འདྲ་མ་ཡིན་པ་བྱས་བྱས། ཨ་ནི་འདིའི་སྒང་ལ་ཡང་ད་གང་ལྟར་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཕྱོགས་ནས་ཅིག་ཡག་པོ་ཞིག་སྒང་འགྲོ་ཐུབ་ཡ་ད་ལྟ་བཀའ་ཤག་དེ་གི་རེ་བ་དེ་འདྲ་ཞིག་རྒྱག་གི་ཡོད་ཞེས་ཞུ་ཡ་དང་། ད་དེ་མ་ཡིན་པའི་གི་ཅིག་ཕྱིའི་དངོས་པོའི་གི་མཐུན་རྐྱེན་གྱི་ཐོག་ནས་ཡིན་པ་ཡིན་ན། བཀའ་ཤག་སྐབས་16་པ་ཡར་སླེབས་པ་ནས་བྱས་བྱས་སྤྱི་བཏང་གི་ཨ་ནི་སློབ་གྲྭ་མང་པོ་ཅིག་སམ་བྷོ་ཊ་ཚུར་རྩིས་ལེན་ནས་སློབ་གྲྭའི་གི་མཐུན་རྐྱེན་གྱི་ཆ་ནས་རེད། ཤེས་ཡོན་སྤྲོད་ཕྱོགས་ཀྱི་ཐོག་ནས་རེད། གཙང་སྦྲ་དང་གང་ཅིའི་གི་ཐོག་ནས་ཡར་རྒྱས་ཤུགས་ཆེན་པོ་འགྲོ་ཡོད་པ་འདི་མངོན་གསལ་རེད་ཤག་ས་གནས་ཕྱིན་པའི་སྐབས་ལ་གསུངས་བསྡད་ཀྱི་འདུག་ད་འདི་ཤེས་རིག་བཀའ་བློན་དབུས་པའི་གི་ལས་བྱེད་དང་རྣམ་པ་ཚོ་ཚང་མ་ད་སྡེ་ཁག་སོ་སོ་སོའི་ནང་ལ་འགན་བཞེས་མཁན་ཚང་མས་ཀྱི་ནུས་པ་ལ་བརྟེན་ནས་ཡོང་གི་ཡོད་རེད། ད་དུང་ཡིན་ནའི་ད་གནས་སྟངས་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་གནས་སྟངས་ལ་དཔག་པའི་གི་ང་ཚོ་འགྱུར་བ་འགྲོ་མ་ཐུབ་པ་འགྲོ་བཞིན་པ་ཡིན་ན། ཨ་ནི་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། དེ་ང་ཚོ་སློབ་གྲྭ་གཅིག་པུ་སྐད་ཆ་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་འདྲ་བོ་ཕྱིན་པ་ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་ཚོས་ང་ཚོའི་གནས་སྟངས་ལ་དཔག་པའི་དངོས་ཡོད་གནས་སྟངས་ལ་དཔག་པའི་གི་འགྱུར་བ་ག་འདྲས་ཅིག་འགྲོ་དགོས་ཀྱི་འདུག་དེ་ཚོ་བསམ་བློ་བཏང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་བོད་མིའི་སྒྲིག་འཛུགས་ཟེར་ཡ་དེའི་གི་ཨིན་ཇིའི་སྐད་ནང་ནས་ཡིན་ན་རེ་ལི་ཝེན་སི་དང་དེ་ཡོད་མེད་ཀྱི་འབྲེལ་བ་དང་། ཨ་ནི་དེ་ལས་ལྷག་ཞིག་སྐད་ཆ་བཤད་པ་ཡིན་ན་དེའི་གི་ཁྲིམས་མཐུན་གྱི་གནས་བབ་ཟེར་ཡ་དེ་ལེ་ཇི་ཊི་མེ་སི་ཟེར་ཡ་དེ་གཉིས་གཉིས་ཀ་སྒང་ལ་དོ་ཕོག་ཕྱིན་པ་ཡིན་ན། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱས་ཏེ་ཏག་ཏག་ཞིག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་གི་མཚམས་ཅིག་སླེབས་ཡོང་གི་རེད་བ། དེ་ཡིན་དུས་ང་ཚོ་རྒྱ་ཆེ་ས་ནས་དེ་དམངས་གཙོའི་ཀ་བ་གསུམ་ཡིན་པ་ཡིན་ནའི་དམངས་གཙོའི་ཀ་བ་གསུམ་གྱི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་དམངས་གཙོའི་གི་འགྲོ་ལུགས་ཚད་ལྡན་ཅིག་ཤེས་པའི་ཐོག་ནས་དམངས་གཙོའི་གི་བག་ཆགས་ཡོད་པའི་ཐོག་ནས། མང་གཙོའི་གི་ཅིག་གི་བསམ་བློ་བཏང་སྟངས་ཚང་མ་ལོ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་གོམ་པ་རྒྱག་གི་ཡིན་པ་ཡིན་ན་གཞན་པ་དང་རྗེས་ཟིན་པ་ང་ཚོས་འགྲོ་ཐུབ་ཀྱི་རེད། གནས་སྟངས་དང་མཐུན་པ་ཅིག་ང་ཚོས་བཟོ་ཐུབ་ཀྱི་རེད། རེད་བ། དེ་མ་ཡིན་པ་བྱས་ཡང་ང་རང་ཚོ་གཅིག་པོ་སྣང་བ་འདྲ་ཞིག་དག་བྱས་འདུག་ཕྱིན་ཆད་འདི་པ་ཡིན་ན་རྩ་བ་ཉིད་འགྲིག་ཡ་ཡོད་མ་རེད། ད་དོན་དག་རྒྱ་གར་གྱི་ཡུལ་ཁྲིམས་བརྩི་སྲུང་བྱས་ཏེ་ང་ཚོ་དེའི་གནས་ཡོད་པ་སོང་ཙང་ཨ་ནི་ཡུལ་ཁྲིམས་བརྩི་སྲུང་བྱས་ཏེ་ཧ་ཅང་གལ་ཆེན་པོ་རེད། ང་ཚོ་དེ་སླེབས་པ་ནས་བྱས་ནས་དཔེར་ན་མ་སུ་རི་ཧོམ་སི་ཊོར་ཕྱིན་པ་ཡིན་ནའི་སྔས་མ་དེབ་སྐྱེལ་བྱས་བཞག་པའི་གི་ཡང་ལས་དོན་ཆ་ཚང་མ་ཚང་འདྲ་བོ་དེ་འདྲ་བྱུང་ཡོད་རེད། དེ་ཚོ་ཚང་མ་ལོག་བྱེད་བཅུག་པ་རེད། དེ་ཚོ་ཚང་མ་ལོག་ང་ཚོ་དགའ་མ་དགའ་སྐད་ཆ་དང་དེ་འདྲའི་སྐད་ཆ་རྩ་བ་ཉིད་ནས་མ་འོངས་པ་ང་ཚོ་སྒྲིག་འཛུགས་དེ་རྒྱུན་གནས་ཡག་པོ་དེ་ཐུབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་གའི་དེ་ང་ཚོ་བརྟན་པོ་བྱས་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས། འོ་འདི་གཅིག་ད་ཞུ་ཡ་གི་འདོད་པ་བྱུང་སོང་། ད་དེ་མ་ཡིན་པའི་གི་ཨ་ནི་ད་མི་རབས་གསར་པའི་ནང་ལོགས་ལ་ཡང་རྩ་བའི་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་པ་འཕྲིན་ལས་དང་ཐུགས་རྗེ་བྱིན་རླབས་ཀྱི་དབང་གིས་ང་ཚོ་སྤྱི་ཚོགས་འདི་གྲུབ་ཡོད་རེད། དེའི་བཀའ་དྲིན་བསམ་ཤེས་མེད་མཁན་དཀོན་པོ་འདྲ་བོ་ཅིག་རེད། དེ་ཡིན་ནའི་མི་རབས་གསར་པའི་ནང་ལོགས་ལ་དེའི་སྐོར་ལ་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་པར་པར་དྲན་སྐུལ་ཞུ་དགོས་ཡ་དེ། དེ་ཡིན་དུས་ད་ལོ་རྗེས་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་ཀྱི་ཡོད་རེད། དགུང་ལོ་90་ཕེབས་ཀྱི་ཡོད་པའི་སོང་ཙང་བཀའ་ཤག་གིས་ གསལ་བསྒྲགས་ཅིག་གནང་། ད་ལྟ་གསལ་བསྒྲགས་ད་གཞུང་འབྲེལ་གྱི་གསལ་བསྒྲགས་བཏང་བྱས། ཨ་ནི་གོ་སྟོན་ལོ་འཁོར་མོ་གཅིག་གོ་སྒྲིག་ཞུ་ཡ་དང་། དེ་ཡང་ད་རྒྱལ་སྤྱིའི་ངོ་བོ་ཐོག་ནས་གོ་སྒྲིག་ཞུ་ཡ་འདུག་བྱས་ནས་ཐུགས་གཏན་འཁེལ་བསྡད་ཡོད་རེད། ཨ་ནི་ཕལ་ཆེར་ཤེས་རིག་གི་སྟངས་འཛིན་གྱི་འོག་ནས་སློབ་གྲྭ་སོ་སོ་སོའི་གི་ད་ལོ་འཁོར་མོ་གཅིག་ནང་ལ་ལས་རིམ་ག་འདྲས་རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་གི་ལས་རིམ་ག་འདྲས་ཅིག་བང་སྒྲིག་གི་ཡོད་པ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོ་སྟོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ཐུགས་བསྐྱེད་དམ་བཅའ་བཞི་འདྲ་བོ་ཕྱིན་པ་ཡིན་ན། ང་ཚོའི་བཀའ་ཤག་གི་གཏམ་བཤད་དེ་ཚོ་ནང་ལ་གཟིགས་པ་འདྲ་བོ་ཕྱིན་ན། ད་ལོ་ཚུགས་རེད། ན་ནིང་འཁྲུངས་སྐར་དུས་ཆེན་གྱི་གཏམ་བཤད་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་བསྐྱེད་དམ་བཅའ་དང་པོ་དེའི་སྐོར་ལ་ཡང་ནང་དོན་གྱི་འགྲེལ་བཤད་དེ་ཚོ་གང་ལ་གང་འཚམ་ཞིག་བརྒྱབ་ཡོད་རེད། དེ་ནས་མང་གཙོ་དུས་ཆེན་གྱི་གཏམ་བཤད་དེ་ནང་ལ་ཐུགས་བསྐྱེད་དམ་བཅའ་གཉིས་པ་དེའི་སྐོར་ལ་འགྲེལ་བཤད་བརྒྱབ་ཡོད་རེད། ད་ད་ལྟ་ཕྱི་ཟླ་12ཀྱི་ཚེས་10གྱི་ཉིན་མོ་དེ་ལ་བཀའ་ཤག་གི་གཏམ་བཤད་གསུམ་པ་དེའི་ནང་ལོགས་ལ་ཡང་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་བྱས། ཨ་ནི་ད་ལྟའི་གསུམ་བཅུའི་དུས་དྲན་སྐབས་ལ་བཞི་པ་དེ་ཡོང་གི་རེད། དེའི་ནང་དོན་མང་པོ་ཞིག་དེའི་ནང་ཚང་བསྡད་ཡོད། རྣམ་པ་ཚོ་གཟིགས་པ་ཡིན་ན། བེད་སྤྱོད་བཏང་དགོས་ཀྱི་ཡོད་པ་ཡིན་ན། དེ་བེད་སྤྱོད་བཏང་ཡག་གི་ཆེད་དུ་ཨ་ནི་བཀའ་ཤག་གི་གཏམ་བཤད་འདུག་སེ་མར་བང་བསྒྲིགས་པ་རེད། གོ་སྟོན་མ་སླེབས་ཀྱི་བར་དུ་ཨ་ནི་དེ་གི་ད་ག་ཚོད་རེད། སྟ་གོན་བཟོ་འདྲ་པོ་ཅིག་ངོ་བོའི་ཐོག་ནས་འདུག་བྱས་ནས་བཀྲམ་བསྡད་ཡོད་རེད། དེ་ཡིན་དུས་ད་སྐབས་དེ་དུས་ད་ལོ་གཅིག་འཁོར་མོ་གཅིག་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སློབ་གྲྭ་སོ་སོ་སོ་ནང་ལས་རིམ་འདི་གི་བརྒྱུད་ནས་ཅིག་མི་རབས་གསར་པའི་ནང་ལོགས་ལ་ཡང་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་བོད་སྤྱི་པ་ལ་བཀའ་དྲིན་བསྐྱངས་བཞག་པ་དང་འཛམ་བུ་གླིང་ཞི་བདེ་གི་ཆེད་དུ་མཛད་པ་འཕྲིན་ལས་གང་བསྐྱངས་བཞག་པ་དེ་གས་དེ། ཨ་ནི་གཞོན་སྐྱེས་ཚོ་ལ་ཡང་གོ་བརྡ་འཕྲོད་ཐུབ་ཡ་ཅིག་རྒྱལ་སྤྱིའི་གི་ཁྱོན་ནས་ཡིན་པ་ཡིན་ནའི་ད་ལྟ་ང་ཚོ་དེའི་སྐད་ཆ་བཤད་བསྡད་པའི་སྐབས་དེ་ཨ་ནི་དཔྱད་རྩོམ་པ་ཁ་ཤས་ཅིག་གིས་ཟེར་བ་ཡིན་ན། ཨ་ནི་དྲག་སྤྱོད་ཀྱི་ལས་བརྩམས་བསྡད་མཁན་ཕལ་ཆེར་རྒྱལ་ཁབ་55ཙམ་ནང་འགྲོ་བསྡད་འདུག་ཟེར་མཁན་དེ་འདྲ་ཡོད་རེད། ཁ་ཤས་ཀྱིས་རྒྱ་སྒོར་གཅིག་ནང་ལོགས་ལ་ཡང་དྲག་སྤྱོད་ཀྱི་ལས་བརྩམས་བསྡད་ཀྱི་ཡོད་རེད་ཟེར་བ་དུས་རབས་21འདིའི་ནང་ལོགས་ལ། ཨ་དེ་འདྲའི་ཅིག་གི་དུས་ཚོད་འདི་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་གནང་དེ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ནང་ཡོད་དེ་རིགས་ཀྱི་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་དེ་གས་དེ་ཨ་ནི་ངེས་པར་དུ་ད་རྒྱ་ཁྱབ་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བོད་མིའི་སྒྲིག་འཛུགས་ངོས་ནས་གྲ་སྒྲིག་བྱེད་དགོས་ཡ་གི་འགྲེམས་སྟོན་གྱི་ཡིག་ཆ་དང་དེ་ཚོ་གྲས་ཀ་དེ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་གློག་བརྙན་བསྟན་ཡ་དང་ཨ་ནི་གསུང་བཤད་གནང་ཡ་དང་དེ་འདྲའི་ད་གང་མང་མང་ཅིག་ང་རང་ཚོའི་སློབ་གྲྭའི་གཅིག་པུ་ནང་མ་ཡིན་པ་བྱས་བྱས་ཉེ་འཁོར་གྱི་སློབ་གྲྭ་གཞན་པ་ཚོ་མཉམ་དུ་འབྲེལ་བ་བྱས་བྱས་ཨ་ནི་ཡུལ་མིའི་སློབ་གྲྭ་གཞན་པ་ཚོ་ནང་ལོགས་ལ་སྐུ་མདུན་དགོངས་པ་རྫོགས་ཆེད་ག་ཚོད་ཐུབ་ཐུབ་ཅིག་གིས་གོ་རྟོགས་སྤེལ་ཐུབ་པ་འདྲ་བོ་བྱས་ན་དེ་ཏན་ཏན་ཐུགས་ཕན་གསོས་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་གཞན་པ་ད། ང་ཚོས་ད་རྣམ་པ་ཚོ་ཉི་མ་གསུམ་གོ་བསྡུར་གནང་གི་རེད། སྐུ་ཚེ་གཅིག་རིང་ལ་རྣམ་པ་ཚོ་དེའི་སྒང་ཕྱག་ལས་གནང་བཞུགས་ཡོད་རེད། ཨ་ནི་བྱེ་བྲག་བྱེ་བྲག་གི་གནས་ཚུལ་དེ་དང་དེ་མ་ཡིན་ཞེས་ནི་ངའི་ཞུ་ཐབས་ཀྱི་བདེ་པོ་ཞིག་གང་ཡང་མི་འདུག་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་ཤེས་རིག་ལས་ཁུངས་ནས་གནང་བསྡད་ཡ་ཡིན་ནའི་རེད། ཨ་ནི་བཀའ་ཤག་གི་ངོས་ནས་བྱེད་དགོས་ཡ་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་དགོངས་ཚུལ་ཡོད་པ་ཡིན་ན་དེ་ཚོ་གསལ་པོ་ཅིག་གསུང་ཐུབ་པ་ཡིན་ན། ད་ལྟ་ཡིན་ནའི་ང་ཚོ་ད་ལྟ་ཧ་གོ་གི་འདུག་དཀའ་ངལ་མང་པོ་སེལ་དགོས་ཡ་ཡོད་རེད། ང་ཚོ་སློབ་གྲྭ་སྡེ་ཁག་མི་འདྲ་གསུམ་ཞིག་ཡོད་རེད། རང་སྐྱོང་སློབ་གྲྭ་ཡོད་རེད། ཡིན་ནའི་ང་ཚོ་སློབ་གྲྭའི་དགེ་རྒན་ཚོ་གི་ཐོབ་ཐང་དང་། ཕ་མའི་གི་ཐོབ་ཐང་དང་དེ་ཚོ་ཚང་མ་ལོ་ག་ཚོད་རེད། ད་གཅིག་གཅིག་མཚུངས་ཡོད་མ་རེད། ད་ལྟ་ཚོགས་ཆུང་དེ་ལས་དེ་མངགས་བཞག་ཡོད། ད་དེ་ག་འདྲས་བྱས་ན་དགའ་འདུག་ག་རེ་ཟེར་ན་དེ་སྒྲོམ་གཞི་དེ་ཡག་པོ་ཅིག་བཟོ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རོགས་པ་བྱེད་དགོས་ཀྱི་ཡིན་ནའི་རོགས་པ་བྱེད་སྟངས་དེ་ག་འདྲས་བྱེད་དགོས་ཡོད་མེད་དེ་ཤེས་ཀྱི་མི་འདུག་བསམ་ཚུལ་ནང་ལོགས་ལ་ཡང་ཅིག་ཤེས་རིག་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་དེ་ཕལ་ཆེར་སམ་བྷོ་ཊ་དེ་ཨ་ནི་ཅིག་ཐད་ཀར་སྟངས་འཛིན་བྱེད་ཀྱི་ཡོད་པ་དང་། ད་ཅིག་ཧོམ་སི་དང་རྡ་ས་དེ་གའི་དེ་འདྲ་ཡང་ཅིག་ཕ་ཚབ་ཀྱི་བཟོ་འདྲ་ཞིག་ལྟ་གི་ཡོད་པའི་བཟོ་འདྲ་ཞིག་ཕ་ཚབ་མ་ཚབ་ཀྱི་ངོ་བོ་བཟོ་འདྲ་ཞིག་ལྟ་གི་ཡོད་པའི་བཟོ་འདྲ་དེ་འདྲས་ཀྱི་ཡང་བསམ་བློ་དེ་འདྲས་ཡོང་བསྡད་ཀྱི་འདུག་ཡོང་བ་ཙམ་མ་རེད། ཁ་ནས་ཐོན་གྱི་ཡོད་རེད། ཡིན་ནའི་དེ་ཚོའི་ཕྲན་ཁ་དེ་ད་སྒྲིག་འཛུགས་སོ་སོ་སོའི་གི་ཆགས་སྟངས་དང་དེ་ཚོ་ཚང་མ་ལ་ཤེས་པ་བྱས་ཅིག་ང་རང་ཚོ་ཕར་ཚུར་རྒྱུས་ལོན་པ་བྱས། ད་དོན་དག་ག་རེ་ཟེར་ན་མ་འོངས་པ་དཀའ་ངལ་ཅིག་འཕྲད་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་མ་གཏོགས་སྙན་སེང་ཡོད་མ་རེད། སུ་འདྲ་ཅིག་མ་ཡིན་ནའི། དེ་ཡིན་དུས་ཙམ་པ་འདི་སེམས་ལ་བཞག་བྱས། ད་ལྟ་ནས་ང་ཚོ་ད་སྤྱི་ཡོངས་ཀྱི་ཨ་ནི་མ་འོངས་པའི་གི་མི་རབས་དེ་གའི་དེ་ད་བཟོ་ལྟ་ག་འདྲ་ཅིག་བཟོ་དགོས་ཀྱི་ཡོད་མེད་ཀྱི་འགན་དེ་རྣམ་པ་ཚོ་ལ་ཡོད་པ་སོང་ཙང་། ཨ་ནི་རྣམ་པ་ཚོ་ལས་གལ་ཆེ་བའི་གི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཞབས་ཞུ་མཁན་བརྩིས་པ་འདྲ་བོ་ཞིག་ན། ང་རང་ལྟ་སྟངས་སུ་རེད་འདུག་ཟིན་མེད། ང་ཚོ་དེ་ང་དེ་མི་མང་གི་འོས་བསྡུ་བྱས་རྗེས་སྤྱི་འཐུས་དང་འཛིན་སྐྱོང་ནང་ལས་ཀ་བྱེད་མཁན་ཁོ་རང་ཁོ་རང་བྱེད་བསྡད་ཀྱི་ཡོད། ད་ཚང་མ་ལོག་ལས་འགན་གལ་ཆེན་པོ་ཡོད་རེད། དེ་ཡིན་ནའི་རྣམ་པ་ཚོ་ཐད་ཀར་གྱི་ད་མི་རབས་གསར་པ་དང་འབྲེལ་བ་ཆགས་མཁན་ཆགས་བསྡད་ཡོད་དུས་ཙམ་པ་ལ། ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་འགྲོ་བ་ཅིག་ཕྱི་རྒྱལ་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི་གཞོན་སྐྱེས་ཚོ་ཟུར་དུ་ཐུག་བྱས། རང་གི་ཤེས་རིག་དྲུང་ཆེ་གསུངས་པ་ནང་བཞིན་གང་ལྟར་མི་རབས་དང་པོ་ཨ་ལས་བོད་པ་ཡིན་བསམ་ཡག་གི་ ལ་རྒྱ་དེ་ཅིག་སླེབས་མ་ཐུབ་པ་ཡིན་ན་ཨ་ནི་བོད་སྤྱི་པའི་རྩ་དོན་ལ་ལས་ཀ་བྱེད་དགོས་བསམ་ཡག་གི་ཀུན་སློང་དེ་ཡོང་ཐུབ་མ་རེད་བ། དེ་ཡིན་དུས་ཨ་ནི་བོད་དེ་བོད་པ་གཅིག་པོ་ལ་གལ་ཆེན་པོ་མ་ཡིན་པར་བོད་ཀྱི་གནད་དོན་དང་བོད་མིའི་གནད་དོན་དེ་འཛམ་བུ་གླིང་ལ་ཁེ་ཕན་ག་འདྲ་ཡོད་མེད་དེའི་སྐོར་དེ་ཚོ་འགྲེལ་བཤད་བརྒྱབ་བྱས་ཨ་ནི་བོད་པའི་གི་སྐད་ཡིག་སྐོར་དེ་ཚོ་ད་ང་ཚོས་བཤད་བསྡད་དགོས་ཀྱི་ཡོད། འཛམ་བུ་གླིང་ནང་ལོགས་ལ་ཡང་སྐད་ཡིག་རྙིང་ཤོས་15འི་ནང་ལོགས་ནས་ལོ་1000ལྷག་བརྒལ་བའི་གི་ལོ་རྒྱུས་ཡོད་མཁན་ཅིག་བོད་སྐད་ཡིག་གཅིག་ཆགས་བསྡད་ཡོད་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་ད་བོད་སྐད་ཡིག་ནང་བཞིན་སློབ་སྦྱོང་བྱེད་ཡ་མེད་པ་དེ་ད་ནམ་རྒྱུན་ནས་ཀྱང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་གནང་བཞུགས་ཀྱི་ཡོད་རེད། དེ་ཚང་མ་ལ་ང་ཚོ་ཤེས་བཞིན་པ་རེད། དེ་ཡིན་དུས་ད་བོད་ནང་ལོགས་ཀྱི་རྒྱ་ནག་གི་སྲིད་བྱུས་འཛིན་སྟངས་དེ་ལ་བལྟས་ནས་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ད་ལྷག་པར་དུ་ད་ལྟའི་འབད་བརྩོན་བྱས་ན་མ་གཏོགས་ཅིག་གི་བོད་ཀྱི་སྐད་ཡིག་ཕྱུག་པོ་ཡིན་ཟེར་ལབ་སྐད་བཀོལ་སྤྱོད་བྱེད་མཁན་དེ་ཉུང་ཉུང་མ་གཏོགས་མེད་པ་ཡིན་ན་ཨ་ནི་ཁོ་སྐད་ཡིག་དེ་ཤི་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། དེ་ཡིན་དུས་ཙམ་པ་ཧི་མ་ལ་ཡའི་རི་རྒྱུད་ཚོ་ལ་ང་ཚོ་མུ་མཐུད་ནས་སློབ་སྦྱོང་མཉམ་དུ་སྤྲད་དགོས་ཡ་དེ་ཁོ་ཚོའི་ཁེ་ཕན་གཅིག་པོ་ཆེད་དུ་མ་རེད། ང་ཚོའི་ཁེ་ཕན་གྱི་ཆེད་དུ་གང་ལྟར་བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པ་ལ་ཡ་ཁེ་ཕན་ཡོང་ཡ་དང་བོད་བརྒྱུད་ནང་བསྟན་ཁོ་རང་གནས་ཐུབ་པ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཐར་པ་འདོད་མཁན་ཚང་མ་ལོགས་ལ་ཞབས་ཞུ་སྒྲུབ་ཡས་ཀྱི་རྨང་གཞི་དེ་ལྷག་གི་ཡོད་རེད་བ། ང་ཚོ་བོད་པའི་བོད་པ་ལ་ཡང་རྒྱབ་སྐྱོར་ཡོང་ཡ་ཚོ་རྒྱལ་སྤྱིའི་ནང་ནས་འདུག་གཟིགས་པ་ཡིན་ན་དང་པོ་ནང་ཆོས་ལ་དོ་སྣང་སླེབས་ནས་ཆགས་ཡོང་གི་འདུག་བ། ནང་ཆོས་ལ་དོ་སྣང་སླེབས་ཨ་ནི་དེ་ནས་གཞི་ནས་ཨ་ནི་ཆབ་སྲིད་སྒང་དོ་སྣང་སླེབས་བྱས་བོད་པར་རྒྱབ་སྐྱོར་བྱེད་ཡ་འདུག་ཟེར་ནས་འདི་གི་ཡོད་དུས་ང་ཚོའི་མ་རྩ་དང་གཙོ་བོ་དེ་ནང་ཆོས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁོ་སྐད་ཡིག་གཅིག་རེད་དེ་ནང་ཆོས་ཀྱི་ཞག་རྩི་ཡོད་པ་ཅིག་མི་རབས་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན་ཨ་ནི་ལེགས་ཉེས་ཀྱི་དབྱེ་བ་ཕྱེ་ཐུབ་ཡས་ཀྱི་བློ་རང་བཞིན་གྱིས་ཡོང་ཐུབ་ཡས་དེ་ག་སོ་ད་དེ་འདྲ་ཅིག་བརྒྱུད་ནས་ཡོང་དགོས་པ་དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་གནའ་དེང་གི་བྱས་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འདི་ལ་ད། དེ་ཡིན་དུས་རྒྱ་གར་གཞུང་གིས་ང་ཚོ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། གོ་སྐབས་འདི་བརྒྱུད་ནས་རྒྱ་གར་གཞུང་ནས་ཐུགས་རྗེ་ཆེ་ཞེས་དངོས་གནས་རྒྱ་གར་གཞུང་མེད་པ་ཡིན་ན་ང་ཚོ་ཁག་པོ་ཞེ་དྲག་རེད། མ་འོངས་པའི་ཡང་སློབ་གྲྭ་ཚང་མ་ལོ་རྒྱ་གར་གཞུང་འགྲོ་སོང་བཏང་ཐུབ་ཀྱི་འདུག་ཁ་ཐུག་རིམ་པས་རིམ་པས་ཁོ་རྒྱ་གར་གཞུང་སྐད་བཤད་བྱས་འགྲོ་ཡ་རེད་མ་གཏོགས་ཅིག་གིས་ད་ལྟའི་གནས་སྐབས་ལ་ང་ཚོ་གང་ཡོད་པ་འདིའི་གི་སྒྲོམ་གཞི་འདི་གས་དེ་ཚད་དང་ལྡན་པ་ཅིག་དང་ལམ་ལུགས་འདི་གས་དེ་ཡག་པོ་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོའི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་དཀའ་ངལ་མ་ཡིན་པ་བྱས་ཁྲིམས་དང་སྒྲིག་གཞི་དང་དེ་ཚོའི་ཐོག་ནས་དཀའ་ངལ་མ་ཡིན་པ་མིའི་ནུས་པའི་ཐོག་ནས་མ་བཏང་བྱས་ཡ་ཡོད་མ་རེད། སློབ་ཁྲིད་བྱེད་སྟངས་དང་དེ་ཚོའི་ཐོག་ནས། བྱས་ཡོད་མ་རེད། གཞན་པ་དེ་གས་དེ་ཚང་མ་ལོག་ཧུར་ཐག་པ་དང་གནང་བསྡད་ཀྱི་ཡོད་དུས་ཨ་ནི་ཕྱིའི་སྒྲོམ་གཞི་དེ་ཚོ་རྙོག་དྲ་མང་པོ་ཅིག་ཕྱིའི་སྒྲོམ་གཞི་དེ་ཡག་པོ་མེད་པ་བྱས་སྒྲིག་གཞི་དེ་ཚོ་ཡག་པོ་མེད་པ་བྱས་ཨ་ནི་རྙོག་དྲ་ཆགས་ཡོང་བ་རེད། དེ་ཚོ་འགྲོ་ལུགས་འགྲོ་སྟངས་ཚང་མ་ཅིག་ཚད་ལྡན་ཡག་པོ་ཅིག་བཟོས་ཐུབ་པ་འདྲ་བོ་བྱས་ན་ཨ་ནི་ང་ཚོ་འཛིན་སྐྱོང་དེ་འཛིན་སྐྱོང་ཁོ་རང་ཧྲ་ཏག་ཏག་བྱས་ནས་འགྲོ་བསྡད་ཡ་ཅིག་རེད་བ། བཀའ་བློན་དང་བཀའ་ཤག་ཟེར་མཁན་ཚོས་རྒྱ་ཆེ་ས་ནས་ལས་ཀ་བྱེད་ཐུབ་ཡས་ཀྱི་དེ་འདྲའི་གི་ད་ལམ་ཁ་ཞིག་ལ་ང་ཚོ་སླེབས་དགོས་ཀྱི་ཡོད་རེད། ཨ་ནི་གྲངས་ཐོ་དེ་ཚོ་ཡིན་པ་ཡིན་ནའི་སློབ་གྲྭ་སོ་སོའི་ནང་གྲངས་ཐོ་དེ་ཚོ་ཡག་ཡག་ཐག་ཆོད་ཡག་ཡག་དང་ད་ཅིག་བུད་མེད་ལ་བཙན་གཡེམ་བྱེད་ཡག་ཟེར་ཡག་སོགས་རེད། དེ་འདྲ་དང་ད་སྤྱོད་པ་རྩུབ་པོ་བྱེད་བསྡད་ཡག་གི་རིགས་དེ་ཚོ་གྲས་ཁ་དེ་ད་དགེ་རྒན་ལ་ཡིན་ནའི་རེད། ཕ་གིའི་ལས་བྱེད་ཚོ་ཡིན་པ་ཡིན་ནའི་རེད། ཁྱིམ་ཚང་གི་པ་ཕ་མ་ཚོ་ཡིན་པ་ཡིན་ནའི་རེད། ཕ་མ་ཚོ་ཡིན་པ་ཡིན་ནའི་རེད། དེ་ཚོ་ད་དུས་རྒྱུན་དུ་ནས་སློབ་གསོ་སྐྱོན་དགོས་ཡ་མ་དེ་འདྲའི་གི་གནས་ཚུལ་གཅིག་བྱུང་བ་ཡིན་ན་ཁྲིམས་འགལ་གྱི་གནས་ཚུལ་ཆགས་ཡོང་གི་འདུག་རྒྱ་གར་གྱི་ཡུལ་ཁྲིམས་དང་འགལ་འགྲོ་གི་ཡོད་རེད། ཨ་ནི་དེ་འདྲའི་གནས་ཚུལ་རེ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 ་བྱུང་བ་དེ་ཚོ་མ་ཁོ་རྒྱ་གར་གྱི་ཡུལ་ཁྲིམས་ནང་བཞིན་བྱས་བྱས་མ་བསད་པ་བྱས་བྱས་ཨ་ནི་སྦས་ཡག་གི་ཐབས་ཤེས་བྱས་པ་ཡིན་ན་སློབ་གྲྭ་གི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་བཙོན་ཁང་ནང་འགྲོ་དགོས་ཐུག་ཡག་གི་ཉེན་ཁ་ཡོང་གི་རེད་ད། དེ་ཡུལ་ཁྲིམས་ཀྱི་འགྲོ་སྟངས་གཞི་བཟུང་བྱས་བྱས་ང་ཚོ་ཏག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 ་བྱེད་དགོས་རེད་མ་གཏོགས་ཅིག་གི་ཨ་ནི་ང་ཚོ་ནང་ལོགས་གནས་ཚུལ་ཏོག་ཙམ་གྲ་འགྲིག་མ་འགྲིག་འདྲ་བོ་བྱུང་སོང་ན་ལམ་སང་མར་སྦས་རྐྱང་འདྲ་བོ་བྱས་བྱས་ཨ་ནི་དེ་གི་གཅེས་ལང་བཏང་བྱས་གནས་ཚུལ་མང་དུ་མང་དུ་ཡོང་ཡག་གི་ས་བོན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་གྲས་ཁ་དེ་གཟབ་གཟབ་བྱ་དགོས་འདུག་མ་གཏོགས་ཨ་ནི་ཡུལ་ཁྲིམས་ལ་ལྟོས་མེད་བྱས་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཡང་ང་ཚོ་དཀའ་ངལ་ཆེན་པོ་འཕྲད་ཡོང་གི་རེད། དེ་ད་ངས་ནན་པོ་བྱས་བྱས་གྲོས་ཚོགས་ལ་སྙན་སེང་ཞུ་ཡ་འདི་ཞུ་གི་ཡོད། ད་རིང་འདི་ལས་མང་ཚོགས་ནང་ད་རིང་འདི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་སྐབས་ལ་ཞུས་རེད་མ་གཏོགས་སྒྲིག་འཛུགས་ག་འདྲ་ཕྱིན་པ་ཡིན་ནའི་ང་ཚོས་དོ་སྣང་སྤྲད་དགོས་ཡ་འདི་ང་ཚོའི་འཐབ་རྩོད་འདི་ད་རྒྱལ་བ་རིན་པོ་ཆེ་བཞུགས་བཞུགས་རིང་ག་ལ་ང་ཚོ་ག་རེ་ཡིན་ནའི་འགྲིག་ཕྱིན་པ་རེད་པ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཀྱི་སྟེང་ནས་ཡོང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། གཅིག་ནས་ང་ཚོས་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་འཕགས་མཆོག་སྤྱན་རས་དཔལ་མོ་འདི་ང་ཚོ་གངས་ཅན་ལྗོངས་ཀྱི་ད་གདུལ་ཞིང་བརྩི་གི་ཡོད་དུས་ང་ཚོའི་ལྷ་སྐལ་ཆགས་བསྡད་ཀྱི་ཡོད་དུས་འཕགས་མཆོག་སྤྱན་རས་དཔལ་མོའི་གི་རྣམ་སྤྲུལ་གཅིག་འདི་ཕྱག་སྟོང་རྒྱ་ནོར་བ། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གིས་འཛམ་བུ་གླིང་འདི་སྐོར་ར་བསྐྱོན་བྱས་བོད་ཀྱི་གནད་དོན་འདི་རྦད་འདུག་ཕྱིན་གསོན་པོ་གནས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་པ་རེད། གཞན་པ་ང་འདྲ་བོ་མི་ཐེབས་ཆག་ཅིག་གིས་ཡོང་ཡ་ཁོ་རང་ཡོད་མ་རེད། སྲིད་སྐྱོང་གི་མིང་འཁྱེར་བསྡད་ཡོད་རེད་མ་གཏོགས་ཅིག་ང་ཚོ་ཚང་མ་ལོག་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་དུས་ད་ང་ཚོ་ཚང་མ་ལོག་ཅིག་ཕྱག་སྟོང་སྤྱན་སྟོང་གི་ཕྱག་གཅིག་དང་སྤྱན་གཅིག་ཅིག་བྱེད་ཐུབ་ཐུབ་མ་རེད་ཟེར་འདི་ལ་རག་ལས་ཀྱི་ཡོད་རེད། དེ་ག་ཞིག་གིས་ང་ཚོ་ནུས་པ་མཉམ་དུ་སྤུངས་ཐུབ་པ་འདྲ་བོ་བྱས་པ་ཡིན་ན་འོ་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་བཙོག་བཙོག་བཟོས་བཞིན་ཡོད་དེ་དེ་ལས་ད་ ཐོས་པ་ང་ཚོ་བཟོས་མ་ཐུབ་པ་འདྲ་བོ་བྱས་ནས་མུ་མཐུད་ནས་ང་ཚོ་རྒྱུན་སྐྱོང་ནས་གནས་ཐུབ་ཀྱི་རེད། དེ་བྱས་མ་ཐུབ་པ་འདྲ་བོ་བྱས་ནས་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་སྐུ་ལས་སྐྱོན་བཞིན་པ་འདི་གའི་དེ་གཏོར་བཤིག་བཏང་མཁན་དེ་ང་ཚོ་ཆགས་འགྲོ་གི་རེད་བ། འདི་ཆགས་པ་ཡིན་ན་ང་ཚོ་ལ་སྡུག་པའི་གི་མི་རབས་ཅིག་ད་ཡོང་ཡ་མེད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་ཚོའི་གི་མི་རབས་གསར་པ་ལ་ཡ་ག་འདྲ་ཞིག་གསོ་སྐྱོང་བྱ་དགོས་རེད། མི་རབས་གསར་པ་ལ་རྩིས་སྤྲོད་ག་འདྲ་བྱ་དགོས་རེད། དེ་ཡིན་དུས་ངས་ལོ་རྒྱུས་ལྟ་ཟེར་ཡ་དེ་གའི་དེབ་འདི་ངེས་པར་དུ་དེང་སང་གཞོན་སྐྱེས་ཚོ་ལ་ཡ་འདི་ལབ་བསྡད་ཀྱི་ཡོད། རྒན་ལགས་རྣམ་པ་ཚོས་གི་ཕྲུ་གུ་ཚོ་ལ་བྱུང་རབས་དེ་གའི་དེ་ཏོག་ཙམ་ཡག་པོ་བྱས་ནས་ལྟ་བཅུག་པ་ཡིན་ན། སོ་སོའི་བྱུང་རབས་གནས་སྟངས་ཤེས་པ་ཡིན་ན་མི་གཞན་པ་ལ་ཕར་རྩོད་པ་རྒྱག་དགོས་ཡིན་ནའི་རེད། ཁུངས་སྐྱེལ་དགོས་ཡིན་ན་ག་རེ་ཡིན་ནའི་ཁུངས་སྐྱེལ་ཡ་ཡོད་རེད། སོ་སོའི་སྐོར་ལ་མ་ཤེས་ན་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་གང་ལྷག་གི་ཡོད་མ་རེད་པ། འོ་དེ་འདྲ་ཡིན་དུས་ད་ང་ཚོའི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ཨ་ནི་ཁག་ཅིག་གིས་རྣམ་པ་ཚོ་གཟིགས་གནང་གི་ཡོད་ཀྱི་རེད། རྒྱལ་སྤྱིའི་ནང་ལོགས་ལ་ང་ཚོས་འགྲེལ་བཤད་ག་འདྲ་ཞིག་རྒྱག་གི་འདུག་ད་དེ་རིང་འདིའི་ཉི་མ་གཅིག་ནང་ལ་ཡོང་ཡ་ཡོད་མ་རེད་ཚང་མ་ལ། དེ་ཡིན་དུས་དེ་ཚོས་གཅིག་གཟིགས། ང་ཚོའི་གནད་འགག་འདྲ་བོ་དེ་ག་འདྲས་ག་འདྲས་འགྲེལ་བཤད་རྒྱག་གི་འདུག་བོད་མིའི་སྒྲིག་འཛུགས་ལངས་ཕྱོགས་ཚོ། དེ་ཚོའི་ཕྲུ་གུ་ཚོ་ནང་རིག་པ་བསླབ་པ་ཡིན་ན་ཕྲུ་གུ་ཚོ་སྐད་ཡིག་འདྲ་མི་འདྲ་མ་ཤེས་ཡང་དཀའ་ངལ་ཡོད་མ་རེད་པ། བྱས་ཙང་བོད་ཡིག་འདི་ཚད་དང་ལྡན་པ་ཤེས་པ་ཡིན་ན་ཨ་ནི་སྐད་ཡིག་གཞན་པ་ཚོ་ལ་དཀའ་ངལ་ཚད་ཡོང་གི་མ་རེད། དེ་ཡིན་ད་ང་ཚོའི་ལས་འགན་འདི་མི་རབས་གསར་པ་དེ་གའི་དེ་ཤེས་འཇོན་གཉིས་ལྡན་རེད་པ། གནའ་དེང་གཉིས་ཀྱི་ཤེས་ཡོན་ཡོད་མཁན། ཨ་ནི་ཅིག་བོད་པ་ཡིན་བསམ་པའི་ལ་རྒྱ་ཅིག་དང་བོད་སྤྱི་པའི་འགན་འཁྱེར་དགོས་བསམ་མཁན་གྱི་དེ་འདྲའི་གི་མི་རབས་ད་བསྐྲུན་ཐུབ་ཡས་ལ་ང་ཚོས་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་རྣམ་པ་ཚོས་གནང་བཞག་པ་དེ་གའི་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་མུ་མཐུད་ནས་ཨ་ནི་དེ་སྒང་ལ་འབད་བརྩོན་གནང་རོགས་གནང་། ད་ལྟ་དེ་འགན་བཞེས་གནང་མཁན་ཁོང་བཀའ་བློན་དབུས་པའི་གི་ཤེས་རིག་གི་ལས་བྱེད་རྣམ་པ་ཚོ་དང་། ཨ་ནི་སློབ་གྲྭའི་གི་སྡེ་ཁག་ཚང་མ་ལོག་འགན་འཛིན་རྣམ་པ་ཚོ། ཨ་ནི་རྣམ་པ་ཚང་མ་ལོག་དང་དངོས་སུ་གི་ཕྱག་ལས་གནང་མཁན་ཚང་མ་ལོག་གི་ཧུར་ཐག་འབད་ཐག་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།